འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་རྒྱ་གར་གྱི་སློབ་དཔོན་དཔའ་བོའི་རྣམ་ཐར་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཆགས་ཀྱི་ཡོད། དེ་ཡང་ཨ་ནི་མ་བྱན་བློ་བཟང་ལགས་ཏུ་གསུང་རོགས་གནང་ཞུ་ཡ་ཡིན། ཁ་སང་སྔ་མ་བརྙན་ཐུང་སྔ་མ་ཅིག་ལ་ཁོང་གིས་རྒྱ་གར་གྱི་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དུ་གསུངས་ཡོད་རེད། ངའི་དྲ་རྒྱ་དེའི་ནང་དུ་བཞག་རྗེས་ཨ་ནི་ངའི་དྲ་རྒྱ་དེ་གཟིགས་མཁན་མང་པོ་ཅིག་གིས་དགའ་མོས་ཧ་ཅང་གི་ཆེན་པོ་དུ་གནང་གི་འདུག་དེ་སོང་ཙང་དེ་རིང་ཡང་ཁོང་ལ་རྒྱ་གར་གྱི་སློབ་དཔོན་དཔའ་བོའི་རྣམ་ཐར་ཅིག་ཏུ་གསུང་རོགས་གནང་ཞུ་ཡ་ཡིན། དེ་སོང་ཙང་རྣམ་པ་ཚོས་དེ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་ནས་ད་ངའི་བརྙན་ཐུང་འདི་ཐོག་མར་གཟིགས་མཁན་ཅིག་ཡིན་པ་ཡིན་ན་ཚོགས་ཞུགས་དུ་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རབ་དུ་གནང་རོགས་གནང་། ལའིཀ་དང་ཤེར་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཡ་ད་དེ་རིང་ཨ་ཁུ་བློ་བཟང་ང་ཚོའི་མ་བྱན་བློ་བཟང་ལགས་ནང་ལ་གདན་འདྲེན་ཞུས་རྗེས་རྒྱ་གར་གྱི་སློབ་དཔོན་དཔའ་བོའི་རྣམ་ཐར་དུ་གསུང་རོགས་གནང་ཞེས་ཞུས་ཡོད། དེ་སྔོན་ཁོང་གིས་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དུ་གསུངས་ཡོད་རེད། དེ་ལ་ད་དྲ་གྲོགས་མང་པོ་ཅིག་གིས་དུས་སུ་དགའ་མོས་ཤུགས་ཆེན་པོ་གནང་ཤག་དེ་སོང་ཙང་དེ་རིང་འདི་ནང་ལ་ཆེད་མངགས་གདན་འདྲེན་ཞུས་རྗེས་སློབ་དཔོན་དཔའ་བོའི་རྣམ་ཐར་དུ་གསུང་རོགས་གནང་ཞུ་ཡ་ཡིན། དེ་སོང་ཙང་རྣམ་པ་ཚོ་ཚང་མས་ཐུགས་ལྷོད་ལྷོད་བྱས་རྗེས་ཨ་ནི་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། དེ་རིང་ངའི་ནང་ལ་ཕེབས་པ་དེ་ལ་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་ཨ་ནི་ངས་རེ་སྐུལ་ཞུས་པ་གཞིར་བཟུང་བྱས་རྗེས་རྒྱ་གར་གྱི་སློབ་དཔོན་དཔའ་བོའི་རྣམ་ཐར་དེ་རིང་དུ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། ད་དེ་མུ་སྟེགས་རྟ་དབྱངས་ཀྱི་ལོ་རྒྱུས་འདྲ་པོ་ཅིག་བཤད་དགོས་བྱུང་ན། མུ་སྟེགས་རྟ་དབྱངས་ཟེར་དེ་རྒྱ་གར་ལྷོ་ཕྱོགས་འདྲ་པོ་ཅིག་སྐྱེས་པའི་ལོ་རྒྱུས་འདྲ་པོ་ཅིག་ཡོད་རེད། ཨེ་ནི་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས་མུ་སྟེགས་ཀྱི་ཆོས་ལ་མཁས་པ་ཞེ་པོ་ཅིག་བྱུང་འདུག་ཨ། འདི་ནས་ད་ཁོའི་སྒང་ལ་བས་མཁས་པ་མེད་པའི་ཟེར་བྱས་བྱས་ད་ནང་པའི་མཁས་པ་དེ་འདྲ་ཡོད་ན་མུ་སྟེགས་ཀྱི་ཆོས་ལ་ཚུར་བཀུག་དགོས་ཡོད་ཟེར་བྱས་བྱས་ཁོས་ནཱ་ལེནྡྲ་ལ་འགྲོ་ཤག་ནཱ་ལེནྡྲ་ལ་འགྲོ་ཡོང་དུས་ཙམ་པ་ནཱ་ལེནྡྲ་ལ་ད་གཙོ་ཆེ་ཤོས་མཁས་པ་འདྲ་པོ་དེ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གཉིས་ཡོད་རེད་ཟེར་བྱས་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། དེ་ཁོ་རང་གཉིས་ལྷོ་ཕྱོགས་དཔལ་གྱི་རི་ལ་ཕེབས་བྱས་བཞུགས་མི་འདུག་མ་བཞུགས་པའི་སྐབས་དང་ཁེལ་བྱས་མུ་སྟེགས་རྟ་དབྱངས་ཀྱིས་ཡར་འཛུལ་ནས་ང་དང་རྩོད་དགོས་ཡོད། ཁྱོད་རྣམས་རྒྱལ་ན་ངས་ཁྱོད་ཀྱི་ཆོས་བྱེད་དགོས། ང་རྒྱལ་ན་ཁྱོད་ཅག་ཡིན་ན་ངའི་ཆོས་བྱེད་དགོས་ཡོད། རྒྱན་འདི་བཙུགས་ནས་རྩོད་པ་རྩོད་དགོས་ཡོད་ཟེར་ལབ་ཤག་འདི་ནང་ལ་མུ་སྟེགས་རྟ་དབྱངས་ལ་རྩོད་པ་རྩོད་མཁན་མཁས་པ་དེ་འདྲ་ཁྱོན་ནས་མེད་ཅེས་ཁོ་རང་ཚོ་མགོ་སྒུར་བྱས་རྩོད་པ་མ་རྩོད་ནས་བསྡད་ཤག་ཨ་ནི་ཁོ་ཡར་འཛུལ་ནས་གང་བྱུང་མང་བྱུང་བྱས་ཤག་ནཱ་ལེནྡྲ་ལ་ཡར་འཛུལ། ཉི་མ་རེ་རེ་གྲྭ་པ་ཚོགས་ཚུགས་ཏེ་ཞོགས་ཀས་མར་འགྲོ་བྱས་མགྱོགས་པ་ཅིག་ཁྱེར་བྱས་ཀི་ཆུང་ཀུ་རེ་གཅིག་ཀི་ཆུང་ཀུ་རེ་གཉིས་ཟེར་མགོ་ལ་རེ་རེ་གཞུ་བར་ས། ཨ་ནི་དེ་འདྲ་རང་བྱས་བསྡད་དུས་ནི་དགེ་འདུན་དེ་ཚོ་གྲོས་བསྡུར་བྱས་བྱས་ནཱ་ལེནྡྲ་གི་ཨ་ནི་སྐུ་ཞབས་དང་ང་དེ་གྲོས་བསྡུར་བྱས་བྱས་ད་ང་ཚོ་དེ་འདྲ་ཁྱོན་ནས་མ་བྱེད། ལྷོ་ཕྱོགས་དཔལ་གྱི་རི་ལ་སློབ་དཔོན་ཡབ་སྲས་གཉིས་བཞུགས་ཡོད་རེད། ད་དེ་ལ་མི་འགྲོ་ན་ནི་ལས་ཡོད་མ་རེད། ད་མགོན་པོ་ལ་གསོལ་ཁ་བཏང་བྱས་ཨ་ནི་རེ་བ་ཅིག་བཏབ་པ་ཟེར་བྱས་ཡི་གེ་བྲིས་བྱས་མུ་སྟེགས་རྟ་དབྱངས་ནཱ་ལེནྡྲར་སླེབས་ནས་འདི་འདྲ་བྱེད་བསྡད་བྱེད་ཀྱི་འདུག་སློབ་དཔོན་ཡབ་སྲས་གཉིས་ཅིག་ཕེབས་དགོས་འདུག་ཞེས་ཡི་གེ་ཅིག་བྲིས་བྱས་གཏོར་མའི་སྒང་ལ་བཞག་བྱས་ཨ་ནི་མགོན་པོ་ལ་བསྐང་གསོ་བཏང་ཤག་བསྐང་གསོ་བཏང་དུས་མགོན་པོའི་རྣམ་སྤྲུལ་གྱི་བྱ་རོག་ཅིག་སླེབས་བྱས་གཏོར་མའི་སྒང་ནས་ཡི་གེ་དེ་ཁྱེར་བྱས་ལྷོ་ཕྱོགས་དཔལ་གྱི་རི་གི་སློབ་དཔོན་ཡབ་སྲས་གཉིས་བཞུགས་ས་གི་སྒྲུབ་ཁང་ལ་གཡུགས་འདུག་བ། ཨེ་ནི་ཡབ་སྲས་གཉིས་ཀྱིས་གཟིགས་ཡོང་དུས་ཨོ་ད་མུ་སྟེགས་རྟ་དབྱངས་ཀྱིས་ནཱ་ལེནྡྲ་ལ་སླེབས་ནས་དེ་འདྲ་བྱས་ཤག་ཟེར་བྱས་བྱས། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ང་མ་འགྲོ་རང་འགྲོ་རེད་གསུངས་དུས། ཨེ་ནི་སློབ་དཔོན་གཉིས་ཀྱིས་ཨ་ད་སློབ་དཔོན་ཕེབས་པ་མ་རེད་ངས་ཕྱིན་འགྲིག་རེད། ཨའུ་ཁྱོད་མུ་སྟེགས་རྟ་དབྱངས་ཐུག་ཨ་ཡོང་ཟེར། ཐུག་པ་ཟེར། ཨེ་འདི་འདྲ་མ་བྱེད་ང་གཉིས་ལྟ་དགོས་ཟེར་ཐུག་འདུག་མི་འདུག་ཨེ་ནི་ཁོ་རང་གཉིས་རྩོད་པ་རྩོད་གནང་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་མོ་སློབ་དཔོན་ཨཱརྱ་དེ་བ་གཉིས་མཇལ་རེས་མེད་བྱས་རས་ཡོལ་འཐེན། ཨེ་ནི་རྩོད་པ་རྩོད་གནང་སྟེ་སློབ་དཔོན་ཨཱརྱ་དེ་བ་གིས་ནང་པའི་གྲུབ་མཐའ་བཤིག་ཤག་ཅེས་རྩོད་པ་རྩོད། མགོན་པོ་ཀླུ་སྒྲུབ་ཀྱིས་མུ་སྟེགས་རྟ་དབྱངས་ཀྱིས་མུ་སྟེགས་པའི་ད་གྲུབ་མཐའ་བཤིག་ཤག་ཅེས་ལན་བསྐྱོན་བྱས། ཨ་ནི་གང་ཚ་སོང་ནས་སློབ་དཔོན་དབྱིག་གཉེན་གྱི་སློབ་དཔོན་དེ་གར་ས། ཨཱརྱ་དེ་བ། ཨཱརྱ་དེ་བ་གི་ཐུགས་ལ་ཨའོ་ངའི་དགེ་རྒན་དེ་ད་མུ་སྟེགས་དངོས་གནས་པ་མེད་འགྲོ་བསམ་བྱས་ཁུར་སོང་ཞིག་བསྐྱོན་པ་རེད་ས། ཁུར་སོང་ཞིག་བསྐྱོན་དུས་ཙམ་པ་ཨའོ་ད་འགྲིག་སོང་འགྲིག་སོང་འགྲིག་སོང་བྱས་བྱས་མགོན་པོ་ཀླུ་སྒྲུབ་ཀྱིས་ད་འགྲིག་སོང་ཁྱོད་ཐུག་པ། ད་ཞག་ཞིག་རྩོད་པ་རྩོད་མི་འདུག་ཁྱེད་རང་ཐུག་པ། ཡིན་ནའི་ཁྱེད་རང་ཕྱིན་ན་འགྲིག་པ། ཡིན་ནའང་། ཁྱེད་རང་འགྲོ་དུས་ཙམ་པ་ཕྱི་ལྟས་ཁྱོན་ནས་མ་ལོག་ཨ། ཨ་ནི་འགྲིག་གི་རེད་ཟེར་བྱས་ཨ་ཡེ་དེ་བ་ཕེབས་ཡིན་པ། ད་དེ་རྫུ་འཕྲུལ་གྱིས་ཕེབས་ཀྱི་ཡོད་ཀྱི་རེད་མ་གཏོགས་གཞན་གོམ་པ་རྒྱབ་ནས་སླེབས་དེ་ཡོད་མ་རེད་བ། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལམ་ཁ་ལ་མི་གཅིག་གིས་མིག་ཞར་བ་ཡིན་པའི་ཁུལ་བྱས་བྱས་མིག་སྦྱིན་པ་གནང་རོགས་གནང་། མིག་སྦྱིན་པ་གནང་རོགས་གནང་ཟེར་བྱས་བྱས་སྒུག་བསྡད་ཡོད་ཡིན། ཨ་ནི་སློབ་དཔོན་ད་བྱང་ཆུབ་སེམས་དཔའ་ཡིན་དུས་ཙམ་པ་སྦྱིན་པ་སློང་མཁན་སླེབས་སོང་ན་དགའ་དགའ་སྤྲོ་སྤྲོ་བྱས་བྱས་ལམ་སང་མིག་དེ་བཀོག་བྱས་སྤྲད་གནང་བ་རེད། སྤྲད་གནང་བྱས་མར་ཚུར་ཕེབས་ཡོང་དུས་ཙམ་པ། ཨའོ། ད་ཁོའི་མིག་དེ་ག་འདྲ་བཀག་གི་ཡོད་ན། དེ་བཀག་མ་ཤེས་ན་ཁོ་རང་ལས་ཕན་མ་ཐོགས་ང་ལས་ཕན་མ་ཐོགས་བྱེད་ཀྱི་རེད་ཟེར་འགྱོད་པ་ཅིག་སྐྱེས་བྱས་ཕྱི་བལྟས་ཅིག་གཟིགས་ཡིན་པ་རེད། ཕྱི་བལྟས་ཅིག་གཟིགས་ཡོང་དུས་ཙམ་པ་སྤོ་བོ་དེ་ཡང་མིག་དེ་ཁྱེར་རྡོ་ཆེན་པོ་གཅིག་སྒང་ལ་བཞག་བརྡུངས་བསྡད་ཡོད་མ། ཨ་ཁ་མིག་དེ་ཆོ་མེད་ཀྱང་ཞེ་པོ་ཅིག་བྱས་སོང་། ཁོ་རང་ལས་མེད་ང་ལས་མེད་བསམ་བྱས་ཐུགས་འགྱོད་སྐྱེས་པ་ཡིན་པ་རེད། སྐྱེ་དུས་ཙམ་པ་ཡེ་ཤེས་ཀྱི་སྤྱན་དེ་འཁྲུངས་ཐུབ་མི་འདུག་ཨ། ཨ་ནི་ཨ་ཡ་འདུལ་བ་མིག་གཅིག་ལས་ཡོད་མ་རེད། ཨ་ནི་དེ་ལ་མར་ཕེབས་བྱས་ལན་ལན་བྲག་ལ་ཕེབས་བྱས། ཨ་ནི་ལན་ལན་བྲག་དགོན་པའི་ནང་ལ་ག་ལེ་ག་ལེ་ཕེབས་བྱས། གྲལ་གྱི་ཐ་མ་ཐ་མ་དེ་བཞུགས་ཡིན་པ་རེད། ཨ་ནི་མུ་སྟེགས་རྟ་དབྱངས་ཀྱིས་གྲངས་ཀ་རྒྱག་པ་རེད། ཞོགས་ཀས་དགེ་སྦྱོང་ཀུ་རེ་གཅིག་དགེ་སྦྱོང་ཀུ་རེ་གཉིས་ཟེར་ལ་ཟེར་སླེབས་ཡོད་རེད་བ། ཐ་མ་ཐ་མ་དེ་སླེབས་ཡོང་དུས་ཐོད་པ་ཅིག་ཡོད་དུས་ཙམ་པ། ཨ་དགེ་སྦྱོང་ཀུ་རེ་གཅིག་ག་ནས་བྱུང་ངམ་ཟེར་ལབ་རེད། དགེ་སྦྱོང་ཀུ་རེ་སྐེ་ནས་བྱུང་། སློབ་དཔོན་གྱིས་ལན་བརྒྱབ་རེད། ཨ་ནི་དགེ་སྦྱོང་ཀུ་རེ་སྐེ་ནས་བྱུང་ཟེར་དུས་མགོ་རིལ་རིལ་དེ་སྐེ་སྒང་ལ་ཡོད་རེད་གསུངས་པ་རེད་བ། ཨ་ཁྱོད་ང་དང་རྩོད་འདོད་དམ་ཟེར་ལབ་རེད། རྩོད་འདོད་ན། ཨ་ནི་ཁོས་ལམ་སང་བྱིའུ་ཅིག་སྤྲུལ་བྱས་ཐིམ་པའི་སྒང་མི་གི་བཞག་བྱས་བྱིའུ་དེ་ཐིམ་པའི་སྒང་ལ་ཕར་ལྟ་ཚུར་ལྟ་བྱེད་པ་རེད། ཨོ། ཏེས་ཀ་ཤི། ཨ་ནི་བྱིའུ་དེ་ནང་དུ་འགྲོའམ་ཕྱི་དུ་འགྲོ་ཟེར་དྲི་བ་ཅིག་དྲིས་ཡིན་པ་རེད། ཨ་ནི་སློབ་དཔོན་གྱིས་དེ་བྱིའུ་གི་བསམ་པ་ལ་རག་ལས་སོང་ཟེར་བྱས་ལན་བརྒྱབ་པ་རེད། ཨོ་ཁྱོད་ང་དང་རྩོད་མཁན་ཅིག་རེད་ཤག་བསམ་པ་རེད། ད་ཁོ་ད་རྩོད་མཁན་ཅིག་སླེབས་སོང་བསམ་བྱས་བྱས། སང་ཉིན་དེ་ཆུ་མོ་གངྒཱ་ལ་གཟུགས་པོ་བཀྲུས་པ་ཡིན་ན་སྡིག་པ་དག་གི་རེད་ཟེར་དུས་ཚོད་ཅིག་སླེབས་ཡོད། དེ་ལ་མུ་སྟེགས་རྟ་དབྱངས་ཆུ་རྐྱལ་ནས་གཟུགས་པོ་བཀྲུ་བ་ད་སྡིག་པ་དག་ཡོད་ཟེར་བྱས། ཨ་ནི་སློབ་དཔོན་གྱིས་དེ་ལ་མར་ཕེབས་བྱས་ཁོ་གཟུགས་པོ་འཁྲུ་ས་དེ་གི་ཞོགས་དེ་ལ་གསེར་གྱི་བུམ་པ་ཅིག་ཁྱེར། དེའི་ནང་སྐྱག་པ་གང་བླུགས། ཨ་ནི་ཕྱི་ལོགས་དེ་བྱེ་མས་བརྡར་ནས་གཙང་མ་ཞེ་པོ་བཟོ་གནང་བ་རེད། ཁོ་དེ་ལ་ཡར་ལོག་སླེབས་དུས་ཙམ་པ་དེ་གཙང་མ་བཟོས་ཤོག་རེད། ཝེ་ཟེར་ལབ། ཁོས་ལྟ་བསྡད་རེད་བ། ཁྱོད་མི་གཙང་བ་ནང་དུ་བཞག་ནས་ཕྱི་བཀྲུས་ནས་ཅི་ཕན་ཟེར་ལབ་རེད། ཨ་ཟེར་ལབ་རེད། ཡང་ན་ཁྱོད་རང་སྡིག་པ་སེམས་ལ་བཞག་ནས་གཟུགས་པོ་བཀྲུས་ནས་ཕན་གྱི་རེད་པས་ཟེར་བྱས་ཕར་དྲི་བ་དྲིས་གནང་བ་རེད། ཁོ་ཤོར་བའི་བཟོ་འདྲ་བྱས་རེད་བ་ད། ཡ་ཁྱོད་ང་དང་རྩོད་འདོད་ན་ཨ་ནི་སང་ཉིན་ནས་རྒྱལ་པོ་པང་དུ་བཞག་ནས་རྩོད་པར་བྱའོ་ཟེར་ལབ་རེད། ད་སང་ཉིན་ནས་རྩོད་དགོས་ཡོད་ལ། ད་ཁོ་ཤོར་དགོས་ར་ག་རེ་དྲི་བ་ག་དྲིས་ནས་ཁོ་ཤོར་བསྡད་དགོས་རེད། ཨ་ནི་རྒྱལ་པོ་བ་མི་ལ་བཞག་ཁྲི་གསུམ་བཏབ། ད་བད་ནང་པ་དང་ཕྱི་པ་དང་མི་མང་དང་ད་ཞེ་པོ་ཅིག་སླེབས་ཡིན་པ་རེད། ད་མུ་སྟེགས་རྟ་དབྱངས་དང་སློབ་དཔོན་གཉིས་རྩོད་པ་བཙུགས་དགོས་རེད་ཟེར་འགན་ཆེན་པོ་ཞེ་པོ་བཞག་ཡོད་རེད་ད། བསྟན་པ་རྒྱན་ལ་བཙུགས་ནས་བཙུགས་དགོས་རེད་ད། ད་དེ་ཡིན་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་བྱས་བྱས་དེ་ནི་ཁོའི་ཁྲི་སྒང་ནས་མར། ཨ་ནི་དང་པོ་དེ་ཁོས་ལག་པ་བྱས་རེད། ཨ་ཁྱོད་ཨ་ཡ་འདུལ་བ་མིག་གཅིག་ལས་མི་འདུག་ཨ། ང་དང་རྩོད་པ་མི་ཡོང་། ངའི་ནེ་ཙོ་དེ་དང་རྩོད་ཅིག་ཟེར། ཁོ་ལ་ནེ་ཙོ་ཅིག་ཡོད་ཡིན་པ་རེད། མི་སྐད་རྒྱག་ཡིན་ཅིག་ནེ་ཙོ་དེ་དང་རྩོད་ཅིག་ཟེར་ལབ། ད་ཁྱོད་ང་དང་རྩོད་ཡ་དེ་ཐོབ་ཐང་ཁོ་རང་མི་འདུག་མིག་གཅིག་ལས་མི་འདུག་ཨ་ལབ་ད། ནེ་ཙོ་དེ་ལ་སློབ་དཔོན་གྱིས་ཞི་མི་ཅིག་ལ་སྤྲུལ་བྱས་ནེ་ཙོ་དེ་བསད་པ་རེད། ཨ་ཁྱོད་ནང་པ་སངས་རྒྱས་པ་སྲོག་བཅད་པ་སྡིག་པ་ཡོད་ད་ཟེར་ལབ་རེད། ནེ་ཙོ་ཞི་མིས་བསད་པ་ང་ལ་སྡིག་པ་ག་རེ་ཡོད་གསུངས་རེད། ད་ཁོའི་ནེ་ཙོ་དེ་མེད་པ་ཆགས་སོང་ཨ། ད་ཡང་སང་ཉིན་དེ། ད། ཁྱོད་མིག་གཅིག་པུ་ལས་མེད་པ་ང་དང་རྩོད་པ་མི་བྱ་བས་ངའི་རྡོ་ལེབ་ཅིག་དང་རྩོད་ཅིག་ཟེར། རྡོ་གཅིག་ཡོད་ཡིན་པ་རེད། ཁོ་རྡོ་ལེབ་ལེབ་ཅིག་སྒང་ལ་ཡི་གེ་ཐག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 ་ཆགས་ཉོས་ཅིག་རྫུ་འཕྲུལ་རེད་བ། ཨ་ནི་སློབ་དཔོན་གྱིས་རྡོ་དེ་གའི་སྒང་ལ་ཞལ་རྩི་མང་ཐག་ཆོད་ཅིག་བྱུགས་གནང་བ་རེད། བྱུགས་གནང་དུས་ཡི་གེ་ཁྱོན་འདོན་གྱི་མ་རེད། རྡོ་དེ་ནས། ཨོ་ད་དེ་ལས་ཁོ་ཞེ་དྲག་རྩོད་ཡ་མེད་ཡིན་པ་རེད། དེ་ནི། ནམ་རྒྱུན་ལན་ཚང་མ་ཁོ་ཡིན་རྒྱག་གི་ཡོད་ཡིན། ད་ཁྱོད་ང་དང་རྫུ་འཕྲུལ་འགྲན་དགོས་ཟེར་ལབ་རེད། རྫུ་འཕྲུལ་འགྲན་དགོས་ཟེར་དུས་ཁོས་བར་སྣང་ལ་འཕུར་བཞག་འཕུར་བཞག་ཡོང་དུས་ཙམ་པ། སློབ་དཔོན་གྱིས་ད་ག་ནང་བཞིན་འཕུར་བྱས་སློབ་དཔོན་སྒང་ལ་ཕེབས་ཡིན་པ་རེད། སྒང་ལ་ཡར་ཕེབས་བྱས། ནམ་མཁའི་སྤུ་གྲི་ཟེར་དེ་བརྒལ་ཡིན་པ་རེད་སློབ་དཔོན། མུ་སྟེགས་རྟ་དབྱངས་མི་ལ་ཡར་ནམ་མཁའི་སྤུ་གྲི་ཞོག་ལ་སླེབས་འགྲོ་ཡོད་རེད། གནས་འགྲོ་བྱེད་པར་ཁོ་རྫུ་འཕྲུལ་ད་དཔེ་ཡག་པོ་ཡོད་ས་རེད། ཨ་ནི་ད་ཁྱེད་རང་ཡར་མ་ཡོང་གསུངས་རེད། ཁྱོད་ཡར་ཡོང་པ་ཡིན་ན་གནམ་གྱི་སྤུ་གྲི་ལ་ཐུག་གི་འདུག་ཁྱེད་རང་ཚིག་ནས་ཤི་གི་རེད། ཁྱོད་ཡིད་མ་ཆེས་ན་སྐྲ་རྐང་གཅིག་ཡར་གཡུག་དང་གསུངས་རེད། ཁོ་ཡིད་ཆེས་པ་མ་སྐྲ་རྐང་གཅིག་འདུག་སྟོག་ཅིག་འདུག་ཅོག་ཅིག་སྐྲ་རྐང་གཅིག་དེ་ཚིག་པ་རེད། སློབ་དཔོན་ཚིག་པ་མ་རེད། ཁོ་ཚིག་ཡོང་དུས་ཁོ་སྐྲག་སྟེ་སྐྲག་རེད། ཀྱོག་ཀྱོག་མང་པོ་ཅིག་ཆུ་མོ་གང་ག་མཆོང་ག་འགྲོ་རེད། ད་ང་ཤི་གི་ཡིན། ཨ་ནི་མི་གའི་མི་སྒུག་བསྡད་རོ། མི་མང་དང་རྒྱལ་པོ་དང་དམག་མི་དང་ཚང་མས་སྒུག་བྱས་ཁོ་ཚོ་འཇུས་རེད། འཇུས་ཡོང་དུས་ནང་པའི་དཔེ་མཛོད་ཅིག་ལ་བཅུག་བཞག་ཡོད་པ་རེད། བཙོན་ཁང་ཚོད་རེད། ད་ཁོ་ནང་པའི་ཆོས་བྱེད་ཀྱི་མེད་ལབ་པ་རེད། ཁོ་ཤོར་ནས་ད་ང་ཤི་གི་ཡིན་མ་གཏོགས་བྱེད་ཀྱི། དེ་བྱེད་ཀྱི་མེད་ཟེར་བར་དམ་བཅའ་ཆེན་པོ་བཞག་བར་ད་དེ་ཚོ་རེད་བ། ཨ་ནི་འདུག་སེ་བྱས་དཔེ་མཛོད་ཅིག་ནང་ལ་བཅུག་བྱས་ཏེ་ཁོས་དཔེ་མཛོད་ཁང་ལ་ཡར་འགྲོ་ནང་པའི་དཔེ་ཆ་རོགས་པ་དེ་ནི་དཔེ་ཆ་ཁང་ལ་མར་ཉལ་ནས་གང་བྱུང་མང་བྱུང་བྱེད་ཀྱི་ཡིན་པ་རེད། ཉི་མ་གཅིག་ཁོའི་བྲང་ཁོག་སྒང་དུ་དཔེ་ཆ་ཅིག་ཟག་ཡིན་ཟེར་བ། དེ་གི་ནང་ལ་སྟོན་པའི་ད་ལྟ་དེ་ཅིག་ཡོད་ཟེར་བཀའ་ལུང་ཅིག་ལུང་བསྟན། ལུང་བསྟན་འདྲ་པོ་ཅིག་ཨ་ནི་མ་འོངས་པ་རྒན་སྐྱེ་བ་འདི་འདྲ་ཅིག་གི་དུས་ལ་ཨ་ནི་མུ་སྟེགས་རྟ་དབྱངས་ཟེར་ཅིག་སླེབས་ཀྱི་རེད། ཨ་ནི་ཁོ་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་ཅིག་ཡོང་གི་རེད། ཨ་ནི་དེ་འདྲ་དེ་འདྲ་བྱེད་ཀྱི་རེད། ཨ་ནི་དེ་གའི་སྲས་ཀྱི་ཐུ་བོ་ཨ་ནི་སློབ་དཔོན་ཨཱརྱ་དེ་བ་དེ་འདྲ་དེ་འདྲ་བྱེད་ཀྱི་རེད། ལོ་རྒྱུས་ཆ་ཚང་ཅིག་ཡོད་ཡིན་ཟེར་མདོ་ཅིག་ན། སློབ་དཔོན་ཨཱརྱ་དེ་བས་བཏུལ་གྱི་རེད་ཟེར། ཨོ། དེ་ཚོ་ཚང་མ་ཅིག་ཡོད་ས་རེད། ང་དེ་མདོ་དེ་མཇལ་མ་ཡིན། རྫུས་སྐྱེས་ཟེར་ཡག་ལོ། ཅིག་ཡོད་ས་རེད། འོ་དེ་འདྲས་ཅིག་ཁོས་མཇལ་འདུག་བ། ཁོས་མར་ལོག་ཁོང་ཁྲོ་ཟ་ལོག་སྐྱོར་ད། ཁོང་ཁྲོ་ཟ་ལོག་ད། ཧའོ་ནང་པའི་སྟོན་པ་དེ་དེ་ཞེ་པོ་ཅིག་མཁས་པ། བས། མ་འོངས་ལོ་བས་དེ་འདྲས་ཀྱི་ལུང་བསྟན་བརྒྱབ་ཤག་བསམ་བྱས་དད་པ་ཞེ་པོ་སྐྱེས་འདུག་བ། དད་པ་སྐྱེས་ཡོང་དུས་ཙམ་པ་ཁོས་ལམ་སང་དཔེ་ཆ་ཁང་ནས་མར་བབས་བྱས། ས་ལ་མར་བསྡད་བྱས་པུས་མོ་བཙུགས་བྱས། ད་ལྟ་ཨོ་ཧོ་ལ་ལོན་ཏུ་སྤྱི་བཤགས་ཞིག་མི་འདུག་སྤྱི་བཤགས་དེ་བརྩམས་པ་རེད། ད་ག་རང་བརྩམས་པ་རེད། ཁོ་མཁས་པ་དེ་མཁས་པ་ཡིན་གྱི་རེད། ཨ་ནི་མཐོལ་བཤགས་དེ་ཞུས། ཨ་ནི་དེ་ནས་ནང་པའི་ཆོས་བྱེད་དགོས། ནང་པའི་ཆོས་བྱེད་དུས་ནང་པའི་ཆོས་ལ་དཔེ་མི་སྲིད་མཁས་པ་བྱས་ནས་སློབ་དཔོན་དཔའ་བོ་ཟེར་བ་དེ་ནས་མཚན་དེ་གསོལ་བ། དེ་འདྲའི་རེ་བྱེད་མ་གཏོགས་དེ་ནི་སློབ་དཔོན་དཔའ་བོ་གི་ལོ་རྒྱུས་དེ་ནས་མ། དཔེ་ཆ་བཙོང་ཆོག་དེ་ཚོ་ད་མཚན་དེ་ཚོ་ཡག་པོ་བཤད་མེད། མང་པོ་ཅིག་བཙོང་ཡན་ལག་བརྒྱད། ཡོད་རེད་བ། དཔའ་བོ་མཛད་པའི་སྨན་དཔྱད་ཡན་ལག་བརྒྱད། མང་པོ་ཅིག་ཡོད་ནི་ཡོད་རེད། འོ་དེ་འདྲའི་འགྲོ་ཅི་མ་གཏོགས་བཤད་མེད། འོ་ལགས་སོ་ཐུགས་རྗེ་ཆེ། ང་དཔེ་ཆ་ཤེས་ཀྱི་མ་རེད་གཞན་དག་ཡན་དེ་བཤད་ས་རེད། ལགས་སོ་ཐུགས་རྗེ་ཡག་པོ་ཞིག་གསུངས་སོང་སྙིང་ཐག་པ་ནས་བཀའ་དྲིན་ཆེ། ངའི་ནང་ལ་ཕེབས་ཡ་ཐེངས་དང་པོ་ཡིན་པས། ཡག་པོ་ཞེ་པོ་ཅིག་གསུངས་སོང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་།